དཀའ་ངལ་ཡོད་མཁན་དེ་སྙིང་རྗེ་ཤུགས་ཆེ་དྲགས་ནས་མ་རེད་ད། སྙིང་རྗེ་ཤུགས་ཆུང་དྲགས་ནས། དངོས་གནས་རེད། དྲང་པོ་བཤད་ན། སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲས་ད་ཐང་ཆད་ཏོག་ཙམ་ཁག་པོ་ཡོད་རེད། ད་ཡིན་ན་ང་ཚོ་སྤྱིར་བཏང་མི་དཀྱུས་མ་བྱས། ཨ་ནི་སྙིང་རྗེ་ཚད་དང་ལྡན་པ་ཞེ་པོ་ཅིག་མ་ཡོང་དུས། ཨ་ནི་སྙིང་རྗེ་ཕྲ་ལ་ཕྲན་བུ་ཡོད་པ་དེའི་ཐོག་ལ་ཨ་ནི་རི་ཡ་ལི་སི་ཊིག་མ་བྱས་པ་བྱས། ཀླད་པ་ཞེ་དྲག་བེད་སྤྱོད་མ་བཏང་། ཨ་ནི་ཨུ་ཚུགས་བརྒྱབ་བཞག་རེད་བ། ཨ་ནི་ཐང་ཆད་དགོས་རེད། དེ་ག་དུས་ཡིན་ན། ད་འདི་ཁྱེད་རང་དྲི་བ་བཏང་བ་ཡག་པོ་བྱུང་། ང་ལག་ལེན་བསྟར་གི་ཡོད་དེ། ང་ག་དུས་ཡིན་ན། ང་ཏོག་ཙམ་བྲེལ་བ་ཚ་བོ་རེད། དྲང་པོ་བཤད་ན། མི་བསྡད་བཅུག་གོང་དུ་གཅིག་ཤོག་གཉིས་ཤོག་ད་གཏམ་བཤད་བྱེད་ག་ཤོག་ཕར་ཤོག་ཨོན་ལན་གཅིག་ཤོག་གཅིག་བྱེད་ཟེར་ཏེ་མི་ཐུག་མཁན་མང་པོ་ཡོད་དེ། ཡིན་ན་ང་ག་དུས་ཡིན་ན་ང་རང་དུས་ཚོད་བཏོན་ནས་མེ་གསོད་རྒྱབ་ཀྱི་ཡོད། ཞེ་པོ་ཁྱད་པར་འདུག་དེ། ཕར་ཚུར་འགྲོ་དུས་ཡང་ངས་ལྐུགས་པ་ནང་བཞིན་བྱས་ནས་ཞེ་པོ་ཅིག་ཅིག་པའི་གནམ་གྲུ་རི་ལི་ཤོར་འགྲོ་བ་འདྲ་བོ་བྱས་ནས་ཅིག་མེ་གསོད་ཅིག་མ་བརྒྱབ་ཕར་ཕྱིན་ཚུར་ཕྱིན་དེ་དེ་འདྲ་ནས་བར་དུ་དེ་དུས་ཚོད་བཏོན་ནས་ང་རང་ལྷོད་ལྷོད་བསྡད་ཀྱི་ཡོད། ཞེ་པོ་ཁྱད་པར་འགྲོ་གི་རེད། དེ་མིན་ན་ན་ཡོང་གི་རེད་ནི་གང་འཚམ་ཅིག་ནི། རེད་བ། འདི་འདྲ་བྱེད་དུས་ཡིན་གཅིག་མིན་གཅིག་སོ་སོ་ད་ཏོག་ཙམ་ཐང་ཆད་སོང་བསམ་པ་དེ་འདྲ་ཡོད་ན་ཏོག་ཙམ་གུ་ཡངས་བྱེད་དགོས་རེད། འཆམ་འཆམ་འདྲ་བོ་ཅིག་འགྲོ་དགོས་ཡོད་ན་འགྲོ་རེད་བ། ཏོག་ཙམ་ཁ་ལག་ཞིམ་པ་ཅིག་ཟ་ག་འགྲོ་དགོས་ཡོད་ན་འགྲོ་རེད་བ། In order to take care of others, first you take care of yourself. Taking care of others is taking care of yourself. Taking care of yourself is taking care of others ལབ་ཡས་ཅིག་ཡོད་རེད། གཞན་ལ་ཕན་ཐོགས་བྱེད་ཡས་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ང་ཚོས་བརྟན་བཞུགས་ག་རེ་བྱས་ནས་ཕུལ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་པོ་ཕན་ཐོགས་ཡོད་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་འཕྲོད་བསྟེན་གནང་རོགས་གནང་། ཨ་ནི་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་ཟེར་གྱི་འདུག་བ། དེ་ག་ནང་བཞིན་ང་རང་ཚོས་ཀྱིས་མི་ལ་ཕན་སེམས་བྱེད་མཁན་ཡིན་ན། ཁྱོད་རང་མི་ལ་ཕན་ཐོགས་བྱེད་མཁན་ཕན་སེམས་བྱེད་མཁན་ཡིན་ན། མི་གིས་ཁྱོད་རང་རྩ་ཆེན་པོ་བརྩི་གི་ཡོད་ན་རེད་མེད་ན་ཁྱོད་རང་རྩ་ཆེན་པོ་རེད་ད། མི་གང་ལ་གང་འཚམ་ཅིག་མི་100་200་དེ་འདྲའི་དགོས་མ་རེད་ད། མི་10་15་ལ་ཁྱོད་རང་ཕན་གྱི་ཡོད་ན་ཁྱོད་རང་རྩ་ཆེན་པོ་ཆགས་རེད། རྩ་ཆེན་པོ་ཆགས་པ་ཡིན་ཙང་མི་ལ་ཕན་ཐོགས་པ་ལ་དང་པོ་སོ་སོར་ཕན་ཐོགས་པ་དེ། རང་ལ་ཕན་ཐོགས་པ་དེ་གཞན་ལ་ཕན་ཐོགས་པ་ཟེར་མཁན་ལབ་པའི་རྒྱུ་མཚན་དེ་རེད། དཔེར་ན་ང་རང་རང་གི་མི་ཚེའི་ནང་གི་དཔེ་མཚོན་བཞག་པ་ཡིན་ན། ང་ཆུང་ཆུང་སྒང་ནས་སློབ་གྲྭ་ཕྱིན། དེ་དུས་ཕ་མ་འབྲེལ་བ་ཞེ་དྲག་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད་བ། སློབ་གྲྭ་ཕྱིན། དེ་ནས་གྲྭ་ཚང་ལ་ལོ་11་སློབ་གྲྭ་ལ་བསྡད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13་14་བྱས། དེ་འདྲས་དེ་ནས་སྐུ་མདུན་གྱི་གསུང་སྒྱུར་དང་དེ་འདྲས་བྱས་ནས་མི་ཚེ་ཡོངས་རྫོགས་དེ་འདྲས་རྐྱང་རྐྱང་འགྲོ། དེ་ནས་ངའི་པ་ཕ་མ་དེ་ཚོ་ལ་རོགས་པ་གཅིག་གིས་བྱེད་ཐུབ་ཡོད་མ་རེད། ད་སྤྱིར་བཏང་བྱས་ན། ཡིན་ན་ངས་ཁོང་ཚོ་ལ་དཀའ་ངལ་གཅིག་གིས་བཟོས་ཡོད་མ་རེད། དེ་ཕྱོགས་ཚང་མ་ནས་བལྟ་དགོས་ཀྱི་འདུག་བ། ད་རྗེས་རྗེས་ལ་ང་སྐུ་མདུན་གསུང་སྒྱུར་ཕྱག་བྱེད་དུས་ད་ངའི་ཕ་མ་སྤུན་ཀྱག་ཚང་མ་དཔེ་ད་ག་རང་གི་གྲོད་ཁོག་རྒྱག་ནས་དགའ་ཐག་ཆོད་འགྲོ་གི་འདུག་བ། ད་སོ་སོ་ཕ་མ་སྤུན་ཀྱག་མཉམ་དུ་བསྡད་ཡོད་ན་ཡག་པོ་རེད་དེ། འཇིག་རྟེན་འགྲོ་སྟངས་རེད། རོགས་པ་བྱས་ཏེ་ཡང་མཚམས་རེ་ཕར་ཕན་ཐོགས་ཡོད་ཚོད་ལ་ཚུར་ཞབས་ཕྱི་རོགས་པ་བྱེད་དགོས། སོ་སོ་ནང་ནས་ཕ་མས་གཡོག་པོ་རྒྱུག་འདུག་གས་དེ་འདྲས་ཆགས་ཀྱི་རེད་བ། ཆགས་ཀྱི་ཡོད་དུས་དེ་འདྲས་ཡིན་ན་ངས་ག་རེ་ཟེར་དགོས་ཟེར་ན། དེ་འདྲས་ཡིན་དུས་སོ་སོ་ནམ་རྒྱུན་ནས་འཕྲོད་བསྟེན་ཚོ་ཡག་པོ་བྱས་ད། ཕ་མ་སྤུན་ཀྱག་ད་ཨ་མེ་རི་ཀ་ཁེ་ན་ཌ་ག་བ་ཡོད་ན་དགའ་ཐག་ཆོད་འགྲོ་གི་རེད་ཀྱ། བརྩེ་བ་ཡོད་མཁན་ཚང་མ། ངའི་བུ་མོ་འདི་ཡག་པོ་བྱེད་ཀྱི་འདུག་ངའི་བུ་འདི་ཡག་པོ་བྱེད་ཀྱི་འདུག་བདེ་པོ་རེད་ཤག་ག་དུས་ན་ཁ་པར་བཏང་དུས་ལབ་ཀྱི་འདུག་བདེ་པོ་ཡིན་པས་ལབ་ཀྱི་འདུག་ཨ། ཁྱོད་བདེ་པོ་མེད་ལབ་ན། ཚར་སོང་བ། ཕ་གི་སེམས་ཕམ་ཚར་སོང་བ། བྱས་ཙང་སོ་སོ་བདག་པོ་ཡག་པོ་རྒྱག་ཡོད་དུས་གཞན་ལ་བདག་པོ་ཡག་པོ་རྒྱག་ཡོད་རེད་བ། བྱེད་དུས་ག་དུས་ཡིན་ན། བྱས་ཙང་ང་ཚོ་ཐབས་ཤེས་ཟུང་འབྲེལ་ཟེར་ཞིག་འདུག་བ། ཐབས་གཅིག་པུ་ཕན་གྱི་ཡོད་མ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དང་བཅས། གང་ཕྱིར་འཆིང་བ་ཞེས་གསུངས་པ་དེ། མཁས་པས་གཉིས་ཀ་སྤང་མི་བྱ་ཟེར་ལབ་རེད། ཐབས་དང་བྲལ་བའི་ཤེས་རབ་རྐྱང་རྐྱང་ཡིན་ན། འདི་ཡང་བོན་ཌེཇ་རེད་ལབ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། འཆིང་བ་རེད། བོན་ཌེཇ་རེད་ཟེར་བ་གཅིག་མ་གཏོགས་མེད་ན། ཀླད་པ་རྐྱང་རྐྱང་བེད་སྤྱོད་བཏང་ནས་བྱམས་སྙིང་རྗེ་མེད་ན་རྡུལ་ཕྲན་མཚོན་ཆ་ཟུག་རེད། འཆིང་བ་རེད་འདུག་བ་མི་སྲིད། ཡང་སེམས་བསམ་བློ་འདྲ་ཅིག་ཡ་རབས་འདྲ་ཅིག་ཨོ་ཟེར་བ་ཅིག་ཀླད་པ་བེད་སྤྱོད་བཏང་གི་མེད་ན། མི་གི་རྐང་པ་ཆེ་ས་ཆགས་རེད་ཁྱེད་རང་། You will become a doormat. མི་ཐུབ་ཚོད་བཏང་ས་ཆགས་རེད། དེ་བྱེད་རྒྱུ་ཡོད་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེ་མཚོན་ཞུས་པ་ཡིན་ན་བྱམས་སྙིང་རྗེ་སྐྱབས་མགོན་རིན་པོ་ཆེ་ལས་ལྷག་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གས་མ་ཤེས་དེ་ངས་དེ་འདྲ་མ་རེད་ད། ཞེ་ས་མ་ཤེས་ན་གྱོང་པོ་ཞེ་པོ་ཡོད་རེད་ད། ཏག་ཏག་མ་ནོར་བ་བྱས་ནས་འགྲོ་དགོས་ས་དེ་ལ་གྱོང་ཐག་ཆོད་ཡོད་རེད་ད། དེ་དགོས་ཀྱི་རེད་ད་ང་ཚོ། རེད་བ། འོ་འདི་བྱེད་དུས་ད་ངས་དོན་དག་ག་རེ་ཞུ་ན་འདི་ངས་ཁྱེད་རང་དྲན་ཞིག་ཏུ་ངས་དཔེ་ཅིག་སྦྱར་བ། ཊོར་ཆི་ཡོད་རེད་བ། ཊོར་ཆི། ཊོར་ཆི་དེང་སང་ད་ཊོར་ཆི་ཡག་པོ་ཞེ་པོ་དེ་འདྲ་འདུག་བ། འདི་ཅར་བྱེད་དགོས་འདུག་བ་ང་ཚོ། ཅར་བྱེད་དགོས་འདུག་བ། ཅར་ཅིག་བྱས་ནས་བེད་སྤྱོད་ག་དུས་བཏང་དགོས་རེད། ཉིན་མོ་དཀར་དཀར་ལ་བེད་སྤྱོད་བཏང་དགོས་རེད། མཚན་ལ་བེད་སྤྱོད་བཏང་དགོས་རེད། ནག་ཁུང་ལ་བེད་སྤྱོད་བཏང་ཡ་རེད་བ། རེད་བ། བྱས་ཙང་ནག་ཁུང་བེད་སྤྱོད་མ་བཏང་གོང་ལ་ཊོར་ཆི་འདི་ཏོག་ཙམ་མེ་གསོད་བརྒྱབ་ནས་ཅར་ཅིག་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ཁྱོད་རང་ཅར་ཅིག་བྱེད་དགོས་རེད་དང་པོ། མི་ལ་རོགས་པ་བྱེད་པ་ལ། ཨ་ནི་ཅར་བྱས་ནས་བེ་ཊི་རི་ཕུལ་ཡིན་དུས་ཨ་ནི་མི་ལ་རོགས་པ་བྱས་ན་ཐང་ཆད་ཀྱི་མ་རེད། སྐྱིད་པོ་ཡོད་རེད། འོ་འདི་མ་ཤེས། ནང་ཆོས་ནང་ལ་བཤད་པ་ཡིན་ན་ཐུན་དང་ཐུན་མཚམས་ཟེར། Meditative session and post meditative session ཟེར་གཉིས་འདུག་བ། སྒོམ་རྒྱབ་པའི་སྐབས་ལ་རྙོག་དྲ་བཤད་མཁན་ཡོད་མ་རེད། ད་དེ་ནས་ཐུན་མཚམས་ཟེར་ནས་སྒོམ་བཞག་ནས་མིག་ལོག་གང་ཅི་དང་མི་འདྲ་མི་འདྲ་ཐུག་དེ་རྙོག་དྲ་དེ་ནས་འགོ་ཚུགས་ཡོང་རེད། དེ་དུས་ད་གིན་ཅར་བྱས་ཤོག་ཤོག་དེ་ཐུན་གྱི་སྐབས་ལ་བྱས་ཤོག་ཤོག་དེའི་སྐབས་ལ་སླེབས་པ་ཚུགས་དགོས་རེད་བ། འོ་དེ་རེད། ཡིན་གཅིག་མིན་གཅིག་དགོས་རེད། ང་ཚོ་མི་དཀྱུས་མ་རེད་བ། དེ་དུས་དེས་ཚད་ཀྱི་མ་རེད། ཨ་ནི་ཁྱོད་རང་དེང་སང་དཔེར་ན་ཅིག་སེམས་ཏོག་ཙམ་འཁྲུག་མཁན་འདྲ་བོ་དེ་འདྲ་ཡོད་ན་ཡང་མི་གཅིག་པུ་ད་གཟུགས་པོ་ཐང་ཆད་དེ་ཡང་ནད་པ་གཅིག་པུ་མ་རེད་ད། གཅིག་བྱས་ན་ཁྱོད་རང་གཉིད་ཡག་པོ་ཁུག་ཡོད་མ་རེད། གཅིག་བྱས་ན་ཁྱོད་རང་ཁ་ལག་ཏག་ཏག་ཟ་ཡོད་མ་རེད། རེད་བ། བྱས་ཙང་སོ་སོ་དང་པོ་བདག་པོ་ཡག་པོ་རྒྱག་དགོས་རེད། ཁ་ལག་ག་རེ་ཟ་གི་འདུག་སྨན་གསོ་ག་ཚད་ཐེབས་ཀྱི་འདུག་གཙང་སྦྲ་འཕྲོད་བསྟེན་ག་ཚད་བྱེད་ཀྱི་ཡོད། དེ་ཚོ་ཚང་མ་བལྟ་དགོས་རེད། འོ་དེ་ཚོ་ཚང་མ་བྱས་ཡོད་ན་ཐང་ཆད་ཀྱི་མ་རེད། ལགས་སོ། དེ་ནས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ངའི་དྲི་བ་དེ་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་ནང་ཆོས་སློབ་གཉེར་ད་ཚད་མཐོ་པོ་ཞིག་རེད་ཤག་ཡིན་ནའི་ང་ཚོ་ལག་ལེན་དངོས་ནང་ལ་ད་དེ་ནང་ཆོས་དེ་སློབ་སྦྱོང་བྱས་པ་དེ་ལག་ལེན་དངོས་ནང་ལ་མ་སླེབས་མ་ཐུབ། དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ནང་ཆོས་དེ་ཐོག་ཁའི་སྒང་ལ་སློབ་སྦྱོང་ཚད་དེ་དཔེ་ཚད་མཐོ་པོ་ཞེ་པོ་ཐོག་ཁའི་སྒང་ལ་སླེབས་ཡིན་ནའི་དེ་ང་ཚོ་ལག་ལེན་ད་དེ་དཔེ་ད་གསལ་བ་ལ་ཡོད་པ་ནང་བཞིན་བྱས་བྱས་དེ་འདྲའི་ཅིག་གནས་སྟངས་ཆགས་ཀྱི་འདུག་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་བརྙན་འཕྲིན་དང་ག་རེ་ཡིན་ནའི་ཅིག་སློབ་སྦྱོང་བྱེད་ས་མང་པོ་ཞེ་པོ་འདུག་དེ་ཡིན་ནའི་སོ་སོ་ལག་ལེན་དངོས་ལ་རོགས་པ་བྱེད་དུས་ཙམ་ནས་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་ད་དེ་ཡར་རྒྱས་བཏང་ཡ་ལ་གོམ་པ་ག་འདྲ་ཞིག་རྒྱག་དགོས་རེད། དེ་ཐོག་ལ། དེ་གཙོ་བོ་དེ་རེད། ཕན་སེམས་མེད་ནི་རེད། ནང་ཆོས་གཅིག་པུ་མ་རེད། ཤེས་བྱ་ཡོན་ཏན་ག་རེ་ཡིན་ནའི་ཁོ་སྦྱངས་ན་དེ་ཤེས་ཡོང་གི་རེད་བ། སྦྱངས་ན་ཤེས་ཡོང་གི་རེད་བ། དཔེར་ན་ནུབ་ཕྱོགས་པ་ལ་ནང་ལ་དཔེ་དེ་ནང་ཆོས་སྦྱངས་ནས་ད་ཁོ་ཚོ་PhD་ལེན་ནས་རེད་བ། མར་བསླབ་བསྡད་མཁན་མང་པོ་ཡོད་རེད། ཁྱེད་རང་ནང་པ་ཡིན་པས་ཟེར་ན་ང་ནང་པ་མིན་ལབ་ཀྱི་རེད། ག་པར་སླེབས་ཟེར་ན། ནང་ཆོས་ཆ་ཚང་ཤེས་ཀྱི་ཡོད་རེད། བསླབ་ཀྱི་ཡོད་རེད། ནང་པ་མིན་ལབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་དང་སྐྱེས་བུ་དམ་པ་དེ་འདྲ་སླེབས་ན་ཁོ་གུས་ཞབས་ཡོད་མ་རེད། ཅི་གང་ཡོད་མ་རེད། རྩིས་སྦྱང་བ་གཅིག་པ་གཅིག་རྐྱང་རེད། ཨང་རྩིས་སྦྱང་བ། དེ་ཚང་མ་ག་རེ་ཟེར་ན་ཁོ་ཕན་སེམས་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ཤེས་ཀྱི་ཡོད་མ་རེད་བ། ནུབ་ཕྱོགས་ལ་དེ་མི་འདུག་བ། མང་ཆེ་ཁ་ཕྱིར་བལྟས་སློབ་སྦྱོང་རྐྱང་རྐྱང་རེད་འདུག་བ། དྲང་པོ་བཤད་ན་ཧ་ལམ་ཧ་ལམ་རྒྱང་འཕེན་པའི་ལྟ་བ་རང་རེད་འདུག་བ། ཨ་ནི་དེ་སོ་སོ་གི་དེ་ཞེ་པོ་ཡིན་ཟེར་གི་འདུག་བ། ད་འདུག་དཔེ་དེ་ད་free thinker་ཡིན་ན་གཅིག་ཡིན་ལབ་ནས། གང་བྱུང་མི་བྱུང་དེ་ལ་free thinker་ཟེར་ལབ། གཏད་སོ་གཅིག་ཀ་མེད་པ་བྱས། ང་ཚོ་དཔེ་ཆ་ནང་ལ་ཡིན་ན་རང་ལུགས་གཏད་སོ་ཡོད་པ་བྱེད་ཤེས་ཨང་ཟེར་བ་རེད། ཁྱོད་རང་free thinker་གྱི་གུ་ཡངས་པོ་བྱེད་དེ་གལ་ཡག་པོ་རེད་དེ། ཡིན་ན་ཁོ་གཏད་སོ་གཅིག་ཀ་མེད་ཀྱོག་གི་གང་བྱུང་མི་བྱུང་ལབ་ནས་free་ཡིན་ཟེར་ལབ་ནས་འདྲ་འགྲོ་བསྡད་ན་ཕན་ཐོགས་ཟེར་མཁན་མི་འདུག་བ། དྲང་པོ་བཤད་ན། རེད་བ། རྒྱུན་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། རེད་བ། འོ་དེ་སྐྱོན་དེ་རེད། བྱས་ཙང་གལ་ཆེ་ཤོས་དེ་ཕན་སེམས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། མདོ་ནང་ལ། ཆོས་གཅིག་ལག་མཐིལ་དུ་ཕྱིན་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོའོ་ཟེར་ལབ་རེད། ཆོས་གཅིག་རང་གཅིག་ཁྱེད་རང་ལག་པའི་མཐིལ་དེ་དགོས་རེད། དེ་ཡོད་ན་ཁྱེད་རང་ཆོས་ཟེར་དུས་ད་ཆོས་ཟེར་དུས་ཡོན་ཏན་ཟེར་ན་འགྲིག་གི་རེད། ཆོས་ཡོན་ཏན་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་ཚང་མ་ཁྱེད་རང་ལག་པའི་མཐིལ་ལ་ཡོང་གི་རེད། དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོའོ་ཟེར་ལབ་རེད། སེམས་ཅན་གཞན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དངོས་གནས་དྲང་གནས་ཁ་ནས་ལབ་པ་ཙམ་མ་ཡིན་པ། ཁ་ནས་ད་སྐྱོར་ཤེས་ཀྱི་རེད་བ། ལབ་པ་ཙམ་མ་ཡིན་པ་ཁྱེད་རང་དེ་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དེ་སེམས་ཀྱི་གཏིང་ནས་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་ནས་མི་ཐུབ་ཚོད་བཏང་གི་རེད་བས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་སྟེ་གྲི་བཙུགས་ནས་མི་བསད་ག་འགྲོ་གི་རེད། འགྲོ་གི་མ་རེད་བ། དངོས་གནས་ཡོད་ན་རེད་ད། ཚང་མ་ལེན་དགོས་རེད། ཡོན་ཏན་ཚང་མ། ད་དེ་ཚོ་ག་རེ་བསྟན་དགོས་ཟེར་ན་ང་ཚོ་ཡོན་ཏན་མང་པོ་ནང་ནས་གཅིག་ཀ་ཡག་པོ་མེད་པའི་རྟགས་བསྟན་དགོས་རེད། དེ་འདྲ་གཅིག་ཡག་པོ་ཡོད་ན། བྱས་ཙང་བྱམས་པ་ཡིན་ན་སྙིང་རྗེ་ཡིན་ན་རེད། བཟོད་པ་ཡིན་ན་གཅིག་ཡག་པོ་ཡོད་ན་ཡང་། དཔེར་ན་ད་ལྟ་དབུ་མ་རིན་ཆེན་ཕྲེང་བ་ཀློག་ན་ད། དབུ་མ་རིན་ཆེན་ཕྲེང་བ་ནང་ལ་ད། མགོན་པོ་ཀླུ་སྒྲུབ་ཀྱིས་ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡི་གེ་བཏང་སྐྱོར་རོ། བསླབ་བྱ་རྒྱབ་སྐྱོར་རོ་བ། བསླབ་བྱ་བརྒྱབ་ནས་ད་རྒྱལ་པོ་ཁྱོད་རང་འདུག་སེ་འདུག་སེ་འདུག་སེ་ཟེར་མང་ཐག་ཆོད་ཅིག་ཆོས་དང་འཇིག་རྟེན་ཚང་མ་གསུངས། གསུངས་ཚར་བའི་རྗེས་མཐའ་མ་དེ་ལ་ད་རྒྱལ་པོ་ཁྱོད་རང་ངས་འདི་མང་པོ་ཞེ་པོ་ཅིག་བཤད་དེ་རེད་དེ། དེ་ཁྱེད་བཤད་བཞག་རྒྱུ་ཚང་མ་ཁྱོད་རང་ཕར་བཞག་ནས་བས་མཐའི་དགེ་སློང་གིས་ཀྱང་ཟེར་འདུག་བ། བས་མཐའ་ཟེར་དུས་ནགས་ནང་ལ་བསྡད་མཁན་དགེ་སློང་གིས་ཡང་ཉམས་ལེན་བྱེད་ཁག་པོ་རེད། བྱེད་དུས་ད་དེ་ནང་ནས་གཅིག་ཁྱོད་རང་དཔེར་ན་སྦྱིན་པ་བཏང་ཡ། ད་རྒྱལ་པོ་ཁྱོད་རང་ལ་མི་ལ་རོགས་པ་བྱེད་སྦྱིན་པ་བཏང་ཡ་གི་སྟོབས་ཡོད་ཙང་ཁྱོད་རང་སྦྱིན་པ་ཚུལ་བཞིན་བྱས་ནས་ཁྱོད་རང་སྦྱིན་པ་བཏང་། ད་རང་གིས་ཁྱོད་རང་མི་མང་པོ་ལ་ཕན་གི་རེད། ཁྱོད་རང་གི་མཚན་སྙན་གྲགས་རྒྱས་གི་རེད་ཟེར་འདུག་བ། ད་གིན་ངས་ལབ་པ་དེ་གཅིག་པ་རེད། ང་ཚོ་གཅིག་གི་སྒང་ལ་ཡག་པོ་མེད་དུས་ཨེ་ནས་ཡོང་གི་ཡོད་མ་རེད། ད་འདི་གི་ཨིན་ཇིན་འདྲ་བོ་mover and shaker་ཟེར་དང་འགུལ་སྐྱོད་བཏང་གི་རེད་དེ། བརྩེ་བ་སྙིང་རྗེ་ཆེན་པོ་ཟེར་དེ་རེད། དཔེར་ན་ཕ་མ་ལ་བལྟས་དང་། ད་གིན་ཁྱེད་རང་དྲི་བ་བཏང་རྒྱུ་འདི་དེ་ལན་འདྲ་བོ་འདྲ་བོ་ཡང་བསྐྱར་ཆགས་ཡོང་གི་རེད་དེ། ཕ་མ་དེ་ཚོ་སྤུ་གུ་མཉམ་སྤུ་གུ་དོན་དག་དཀའ་ལས་ག་ཚད་རྒྱག་འདུག་ཟླ་བ་9་གྲོད་ཁོག་ནང་ལ་འཁྱེར། ད་དེ་རྗེས་ལ་སྤུ་གུ་ཡར་སྐྱེས་ཚར་བའི་རྗེས་ལ་ད་གཅིག་གི་བསམ་བློ་བཏང་ཤེས་ཀྱི་མ་རེད། སྤུ་གུ་དེ་གཅིག་གི་བྱེད་ཤེས་ཀྱི་མ་རེད། ཨ་མ་དེ་ངའི་འཛམ་གླིང་ཡིན་བསམ་གྱི་ཡོད་རེད་ད། ཨ་མ་དེ་ཐམས་ཅད་མཁྱེན་པ་ཡིན་བསམ་གྱི་ཡོད་རེད། ཐམས་ཅད་མཁྱེན་པ་འདྲ་བོ་ཨ་མའི་ལས་ཀ་བྱེད་ཐུབ་པ་རེད། ད་ཁོའི་དོན་དག་སྒྲུབ་ཐུབ་པ་རེད། སྤུ་གུ་ཆུང་ཆུང་དེ། དེ་འདྲ་བྱས་ནས་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་དུས་ཨ་མ། ད་རེས་ཁྱེད་རང་དྲི་བ་བཏང་ཡོད་དེ། ཨ་མ་compassion fatigue་ན་བསྡད་མཁན་མཐོང་མྱོང་ངས། ང་ལ་སྔོན་མ་ཨེ་མོ་རི་ཕ་གི་དེ་སྐུ་མདུན་དང་སྨན་བཅོས་བྱེད་ས་ཞིག་འདུག་བ། དེ་ཁོང་ཚོ་གི་ཨར་ཊི་ཀལ་ཅིག་བྲིས་ཤག compassion fatigue་སྐོར་ལ། སྙིང་རྗེ་ཐང་ཆད་པ་ཟེར། ད་ལྟ་འདི་ཁྱེད་རང་ལབ་པ་དེ་རེད། འདི་ང་གཅིག་གི་ཨོན་ལའིན་གི་ཕྱི་རྒྱལ་གཅིག་གི་ཁ་པར་བཏང་ནས་འདི་དྲིས་སོང་ལ། དེ་དུས་ངས་འདི་ལབ་ཡས་བྱུང་། བརྩེ་བ་དངོས་གནས་མེད་པའི་རྟགས་རེད། སྨན་ཁང་ནང་ལ་ཨེམ་ཆི་དང་ནར་སི་དང་དེ་ཚོ་ཚང་མ་professionally they are very well trained། མཁས་པ་རེད་ཁོང་ཚོ། དང་པོ་ཡོང་དུས་དཔེ་ཁོ་ཕྱི་རྒྱལ་དེ་ཚོ་ལས་ཀ་བྱེད་ཞེ་པོ་རེད། ད་ཧུར་པོ་ཁྲག་ཁྲག་ཁྲག་ཟེར་འགྲོ་ག་ཅེ་ཡ་མ་ཞེ་པོ་ཡིན། ད་གཏིང་གི་བརྩེ་སེམས་དེ་ཡོད་མ་རེད་བ། ཨ་ནི་གང་འཚམ་ཅིག་ནས་ཐང་ཆད། ཨ་ནི་ཁ་ཤས་ཅིག་ད་ཐང་ཆད་དེ་མ་ཆད་ལ་དཔེ་དེ་profession་ཁོ་རང་གཡུག་ནས་འགྲོ་དགོས་ཁེལ་འདུག་བ། དེ་འདྲ་མང་པོ་བྱུང་། དེ་འདྲ་བྱས་ནས་ཨ་ནི་བོད་པའི་གི་ནང་ཆོས་དེ་སྦྱངས་ནས་ཡང་གཞི་ནས་ལས་ཀ་མུ་མཐུད་ནས་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་ངས་འདི་ཟེར་གོ་ད་ཕ་མ་དེ་ཨ་མ་དེ་ཚོ་ཀམ་པེ་ཤན་ཕེ་ཊིག་ཡོད་ད་ཡོད་ཀྱི་རེད། ད་སྤུ་གུ་དེ་དཀའ་ལས་ཞེ་པོ་འདུག་ཟེར་ན་ཐང་ཆད་དེ་ངས་ཡོད་ཀྱི་རེད་དེ། ཞེ་དྲག་མི་འདུག་ཨ། གང་ཟེར་ན་དེ་སྤུ་གུ་དེ་ལ་སྙིང་རྗེ་པོ་མཐོང་ནས་སྤུ་གུ་དེ་མཉམ་དུ་འགྲོ་དུས་ཁོ་རང་ཅིག་དགའ་སྣང་བྱེད་ཀྱི་འདུག་ཨ་མ་དེ་བརྩེ་བ་ཡོད་རེད་དེ། Beauty lies in the eye of the beholder ཟེར་གྱི་ཡོད་བ། ཁོ་དཔེ་དེ། མེ་ཏོག་གཅིག་ལ་འགྲོ་འགྲོ་འགྲོ་ནས་ཐང་ཆད་ཡོད་རེད་བས། ཡོད་ཀྱི་རེད། ད་ཡིན་ཏེ་ཁག་པོ་འདུག་བ། མེ་ཏོག་སྙིང་རྗེ་པོ་ཡོད་དུས་དེ་སྐྱིད་གར་ཌེན་སྙིང་རྗེ་པོ་དེ་འདྲའི་འགྲོ་དུས་ཐང་ཉུང་བ་ཆད་ཀྱི་འདུག་བ། བྱེ་ཐང་ནང་འགྲོ་དུས་ཐང་མང་ཆད་ཀྱི་འདུག་བ། འོ་དེ་ནང་བཞིན་སོ་སོ་བརྩེ་བ་དེ་ཡོད་ན། ཐང་དངོས་གནས་མ་ཆད་ཀྱི་དེ་ཕན་གྱི་རེད་བ། འོ་འདི་ཟེར་གྱི་བརྩེ་བ་དངོས་གནས་དེ་ཡོད་ན། ད་ཏིག་དཔེ་ཁྱེད་རང་དྲི་བ་དེ་དཔེ་ཡག་པོ་རེད། མི་གི་སྲོག་འདྲ་བོ་དེ་ད་དེ་ཚོ་རེད། བྱམས་པ་དང་སྙིང་རྗེ་གཞན་ལ་ཕན་སེམས་བྱེད་དེ། རེད་བ། ཡིན་ནའི་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ནི། ནང་ཆོས་ནས་བཤད་པ་ནང་བཞིན་བྱས་ན་ད་ལྟ་ཁོ་རེད་ཅིག་ང་ངོ་ཤེས་ཀྱི་མེད་ཟེར་བ་བྱས་མ་གཏོགས་སྐྱེ་བ་སྔོན་མ་ནས་ད་མ་བྱས་མྱོང་ཟེར་དེ་འདྲའི་བསམ་བློ་བཏང་ཡོང་ན། རེད་བ། འདི་འདྲའི་བསམ་བློ་བཏང་མ་ཐུབ་ན་བོད་པ་གཅིག་པུའི་བསམ་བློ་བཏང་བ་ཡིན་ན་སྙིང་རྗེ། བོད་པ་གཅིག་ཐུག་སོང་ན་སྙིང་རྗེ། ད་རྒྱ་མི་ཕུད་བཞག་ཆོག་ངས་བོད་པ་རོགས་པ་དེ་ཚོ་སླེབས་སོང་བསམ་བསམ་བློ་དེ་འདྲ་ཅིག་འཁོར་ན་སྙིང་ཉེ་བོ་ཆགས་ཀྱི་འདུག་བ། ཚང་མ་རྒྱ་མི་ཕུད་བཞག་ཆོག་རེད་བ། འདི་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། པ་ར་གང་མ་གཏོགས་ཡོད་མ་རེད། དེ་བསམ་བློ་གཅིག་སླེབས་ན་ཉེ་སེམས་དེ་སླེབས་འདུག་བ། གཅིག་གཅིག་ལ་རོགས་པ་བྱེད་དེ་སླེབས་འདུག་བ། ད་དེ་འདྲས་ཀྱི་བསམ་བློ་དེ་མེད་དུས་ཨེ་ནི་སོ་སོ་ཟ་ཡས་འཐུང་ཡས་རེད། བལྟས་ཞིག་ན་དགའ་རོགས་ཡིན་མདོག་མདོག་བྱས་ནས་ཁོ་ཕ་རེད་ངོ་མ་རེད་གཅིག་རེད་ཟེར་དབྱེ་བ་རེ་ཅིག་ཕྱེ་ནས་ཞེ་པོ་འཇོན་ཡོད་མདོག་མདོག་བྱས་ནས། སྙིང་རྗེ་རེད་ད་མི་ཟེར་མཁན་དེ། ལགས་སོ།